ཤག་ཟེར་དུས་འདི། རྗེས་འཇུག་མི་འདུག་དེ་རྗེས་འཇུག་ན་རེད་ཤག་རྗེས་འཇུག་ན་རེད་ཤག་འདི་རྗེས་འཇུག་མི་འདུག་མིང་གཞི་རྐྱང་པ་རེད་ཤག་རྗེས་འཇུག་མི་འདུག་མིང་གཞི་རྐྱང་པ་མཐའ་མེད་རེད་ཤག་འདི་མཐའ་མེད་རེད་ཤག་མཐའ་མེད་རེད་ཤག་མཐའ་མེད་པ་རེད་ཤག་མིང་གཞི་རྐྱང་པ་རེད་ཤག་མིང་གཞི་རྐྱང་པ་རེད་ཤག་མཐའ་མེད་རེད་ཤག་མིང་གཞི་རྐྱང་པ་མཐའ་མེད་དུས་ད་ཅི་བ་རེད། མིང་གཞི་རྐྱང་པ་རེད་ཤག་མིང་གཞི་མི་འདུག་རྗེས་འཇུག་མི་འདུག་ད་ཁྱོད་བསམ་གཏོང་དང་། འདིར་ད་ལྟ་རྗེས་འཇུག་ན་ལས་ཤག་ཁྱོད་བསམ་གཏོང་བུ་ཁྲིད་བསམ་གཏོང་ཡ། ད་འདས་ཤོག་རེད་ན། ཁོ་འདི་ལྟ་དུས་ས་ད། མཐའ་མེད་རེད་ཤག་འགྲིག་ཤག་རྗེས་འཇུག་ན་ཡིན་གྱི་ར་ག་འགྲིག་ཨོ་འགྲིག་ཤག་རྗེས་འཇུག་མི་འདུག་མཐའ་མེད་རེད་ཤག་ག་འགྲིག་རེད། གི་ག་ཡ་དེ་རྒྱ་གི་གཅིག་ས་གཅིག་བྲིས་འདུག་ཨ། དོན་དག་གི་ཆོས་དང་འགྲིག་གི་ཡོད་རེད། སྒྲ་ཡི་འཇུག་ཚུལ་ནོར་ཤག་འདི་འགྲིག་ཤག་མཐའ་མེད་ཀྱི་ལ་ཡ་གི་ཡི་ས་ཡི་རེད་བ། རེད་བ། འདི་འགྲིག་ཤག་འདི་ནོར་ཤག་མཐའ་མེད་རེད། མཐའ་མེད་རེད། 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 བ་མིང་གཞི་གཅིག་པོ་རེད་ཤག་ད་འདི་རྗེས་འཇུག་ག་རེད། ང་རེད་ཤག་འགྲིག་ཤག་རྗེས་འཇུག་ས་རེད་ཤག་ག་འགྲིག་རེད། ས་ཡི་རྗེས་ལ། བྱེད་སྒྲ་གི་ཕྲད་ག་འགྲིག་རེད། རྗེས་འཇུག་ད་རེད་ཤག་བྱེད་སྒྲ་གི་ཕྲད་ག་འགྲིག་རེད། རྗེས་འཇུག་ང་རེད་ཤག་རྗེས་འཇུག་ངོ་སྤྲོད་འདི་འདྲ་བྱེད་དགོས། འདི་འདྲ་མ་བྱས་ཤོག་གུ་ཡོང་ཡ་མ་རེད། ད་པ་རེད། རྗེས་འཇུག་སྔོན་འཇུག་རྗེས་འཇུག་ངོ་སྤྲོད་བྱེད་དེ་ག་གེ་ཕན་ཡ་མ་རེད། རྗེས་འཇུག་ག་རེད་ཤག་རྗེས་འཇུག་མི་འདུག་འགྲིག་ཤག་རྗེས་འཇུག་ག་རེད་ཤག་འགྲིག་ཤག་རྗེས་འཇུག་ང་རེད་ཤག་ནོར་ཤག་རྗེས་འཇུག་མི་འདུག་མིང་གཞི་རྐྱང་པ་རེད་ཤག་མཐའ་མེད་རེད་ཤག་ཡ་གི་ཡི་ས་ཡི་འགྲིག་ཤག་རྗེས་འཇུག་ན་རེད་ཤག་ན་མ་ར་ལ་གྱི་འགྲིག་ཤག་རྗེས་འཇུག་མི་འདུག་ཡ་གི་ཡི་ས་ཡི་འགྲིག་ཤག་རྗེས་འཇུག་མི་འདུག་ཡ་གི་ཡི་ས་ཡི་འགྲིག་ཤག་ད་མ་འགྲིག་དེ་སོ་སོ་བསམ་བཏང་། ཡ། ད་ཁྱོད་ཁ་ཐོག་འདི་གང་ལ་བྲིས་ད། འདི་ནང་བྲིས་ད། ཨ་མ། ཁ་ཐོག་འདི་གང་ལ་བྲིས་ད། ཤ་ཤ་ང་ཡི་གསུང་བ་བྱེད་ད་དེ་བྲིས་ད། ད་ཁྱོད་མར་བྲིས་བྲིས་ཡ། འདི་སྦྱང་ཚར་བ། ཁྱོད་ཁོ་ཚོ་འདི་སྦྱང་ཚར། ཁྱོད་རང་ནང་ཆོས་བྱེད་ཡིན་པས། ནང་ཆོས་བྱེད་མི་འདུག་བ། འདི་ནང་ལ་བྲིས་དགོས་རེད་བ། ནང་བསྟན་ཆོས་ཚུལ་ཚུལ་རེད། ནང་བསྟན་ཆོས་ཚུལ་ཚུལ་ཡང་བསྐྱར་ཞྭ་ཉོག་བྲིས་ད་འདི་ལ། འདི་ནོར་ཤག་ཟེར་ལབ་རེད་བ། རྗེས་འཇུག་ལ་ལས་བ་དུ་ག་འགྲོ་རེད། རྗེས་འཇུག་མཐའ་མེད་ཡིན་གྱི་ལ་ག་འགྲོ་རེད། མཐའ་མེད་ཀྱི་ལ་ག་འགྲོ་རེད། འདི་མཐའ་མེད། མཐའ་མེད། མཐའ་མེད་གཅིག་པ་རེད་ཤག་མཐའ་མེད་གཅིག་པ་ཡིན་ན་ག་འགྲོ་རེད། འོ་ཡ། ག་འགྲོ་རེད། ད་བསམ་སྟངས། ད་ཁོ་ཚོ་དེར་ཁོར་ཤེས་ས་ཤག་ཁོ་འཛིན་གྲྭ་གཉིས་པ་རེད། ཁོ་རེ་ཤེས་ཤག་གཅིག་ནོར་ཤག་དེ། 11ནས་17ནོར་ཤག་ཁོ་འདི་ནོར་ཤག་ཁོ་མོས་ཟེར་མ་ན་ར་མོས་ས་མི་འགྲིག་གི་རེད་བ། ས་གཅིག་པོ་འགྲིག་གི་རེད་བ། ད་ཁོ་འགྲིག་ཤག་ཁོ་11ནས་11ར་ཤག་ཁོ་འཛིན་གྲྭ་གསུམ་པ་རེད། འོ་ཡ། ད་ལྟ་འཛིན་གྲྭ་གཉིས་པ་ཚོ་ཏོག་ཙམ་དཀའ་ལས་འཕྲད་གི་འདུག་བ། ད་ཁྱོད་ཁོ་རང་ཚིག་གྲུབ་སུ་དགོས། ད་འདི་གི་ཚིག་གྲུབ། འོ་ཡ། ད་ཁོ་ཚིག་གྲུབ་དེ་ཏོག་ཙམ་སྐོར་ར་རྒྱག་ནས་ཀུན་བཟང་འཁོར་ལོ་ནང་བཞིན་ཏོག་ཙམ། ཉི་མ་ཉིན་གང་བྲིས་ན་འབྲི་ཡ་ཡོད་རེད། འདི་གི་ཏོག་ཙམ་གོ་དིང་ལོག་ནས། འོ་འདི་བྲིས་བྱས། ད་ཁོ་ཚོ་དེ་བྲིས་འདུག་དེ་ཁོས་ག་རེ་སོང་། བསམ་ཡུལ་ལས་འདས་པའི་དོན་དག་ཅིག་བྲིས་ཤག་འགོ་བརྗོད་བྲིས་སྟངས་བྲིས་ཤག་བློ་ཡུལ་ལས་འདས་པའི། འོ་ད་བློ་ཡུལ་ལས་འདས་པའི་དོན་དག་ཅིག་འགོ་བརྗོད་བྲིས་སྟངས་བྲིས་ཤག་ད་ནང་དོན་དེ་ཅི་ལ་བྲིས་ཡ་ཡིན་ད། དང་པོ་འགོ་བརྗོད་བྲིས་སྟངས་བྲིས་འདུག་ད། ཡ་ད་ག་བར་བྲིས་ཤག་ད། བློ་ཡུལ་ལས་འདས་པའི་དོན་དག་ཅིག་འགོ་བརྗོད་དུ་བྲིས་སྟངས་བྲིས་ཤག་འོ་ཡ། ད་འདས་སོ་ད། ཨ་ཅོ་གོ་གི་རེད་ཟེར་ད། སུ་སུ་བྲིས་ཡ་མ་རེད། ཁྱོད་གོ་གི་འདུག་སུ་བྲིས་ཡ་ཡོད་མ་རེད། ན་ར་དུ་ཐུང་ཐུང་བྲིས་ད་འདུག་སྐད་ཅོ་ལྟོ་བ་ནང་བཞིན་མ་རེད་ད་བས། ཧ་གོ་སོང་། འདི་འདྲའི་ཞབས་ཀྱུ་དང་ཙི་ཙི་ར་བཏགས་ཙི་ཙི་ལྟོས་སུ་ཁྲིད་ན་འགྲིག་གི་བ་རེད། ཡིན་སོང་། དབྱངས་ཀྱི་ནང་ལ་འགྲོས་མོ་བཅས་ན་རི་བཅས་གི་གུ་སོང་དེ་རེ་ཁྲིད་ཡ་ཡོད་མ་རེད་ད། ཁོ་རང་སོ་སོ་བྲིས་དགོས་རེད་ད། འདི་དེ་ཁྲིད་འདུག་བ། རྦད་དེ་ཁོ་རང་རྦད་སྐད་གཏོང་བ་ནང་བཞིན་ཁྲིད་འདུག་བ། དེ་འདི་འདྲ་བྱས་ཡ་མ་རེད། འདི་བྱེད་དགོས་རེད་ད། ཆོག་གི་ན། ཁོ་ན་རི་ཐུང་ཐུང་ཅི་མི་ཚོ་བྲིས་རྒྱུ་ཡོད་མ་རེད། དེ་ལ་དཔེ་ཆ་བཞག་ན་འདི། ན་རི་ཐུང་ཐུང་དེ་གི་གུ་རྒྱུ་ལ་འདུག་སེ་བྲིས་ཡ་རེད་དེ། ཤེས་སོང་ཡ། འདི་ལ་དོན། ཨ་གི་གུ་ཡི་འདུག་སེ་བྲིས་ཚར་བ། འདུག་སེ་ཤར་བ། ན་རི་འདུག་སེ་ཐུང་ཐུང་ཅི་དེ་བྲིས་ཡ་རེད། ཤེས་སོང་ཨ། གི་གུ་གོང་ལ་འཛེག་མ་ཡོང་ཨ། ཚེ་གི་གུ་གོང་ལ་འཛེག་མ་ཡོང་ཨ། ད་དགོན་པ་ཡག་པོ་ཟེར། འོ་ཡ། ཨ་མ་ངོ་སྐད་ཆ་དྲིས་ཤོག་ཁྱོད་ཨ་ཅག་གི་མིང་ལ་སོང་ཁ་ཐུག་དེ་དྲིས་ཤོག་ལ་སོང་། རྣམ་དབྱེ་གསུམ་པ་བྱེ་བྲག་ཁྲིད་དེ་ནི་མེད་ད་ནི་མེད་ཀྱང་ད་ཁ་ཐུག་ཁ་ཐུག་ནི་མེད་ད་ཀྱང་ད་འདི་རྗེས་འཇུག་ལྟ་ནས། རྗེས་འཇུག་མེད་མཁན་དེ་ཚོ་ག་འགྲིག་རེད། རྗེས་འཇུག་ཡོད་མཁན་ལ་ག་རེ་འབྲི་དགོས་རེད། རྗེས་འཇུག་བཅུག་ཡོད་རེད་བ། རྗེས་འཇུག་མེད་མཁན་དེ་ཚོ་ལ་མཐའ་མེད་ལབ་དགོས་པ་རེད། རྩ་བ་དེ་བློ་ལ་ཡོད། རྩ་བ་བློ་ལ་ཡོད། ད་གིན་ཅིག་སྐྱོར་ཡིན་པ། རྣམ་དབྱེ་གསུམ་པ་བྱེད་སྒྲ་གི་རྩ་བ་དེ། དྲུག་པ་འབྲེལ་སྒྲ་གི་རྩ་བ་དེ་འབྲི་སྟངས་གཅིག་པ་གཅིག་རྐྱང་རེད། ཡིན་ད། སྦྱོར་ཚུལ་ན་མ་ར་ལ་ཅིག་སྐྱོར་ཡིན་ད། འ་དང་མཐའ་མེད་རྗེས་འཇུག་འ་དང་རྗེས་འཇུག་མེད་མཁན་དེ་ཚོ་ལ་ག་རེ་བྲིས་ལབ་སོང་ད། འ་དང་མཐའ་མེད་ག་རེ། བྱས་ཙང་ང་ག་རེ་འབྲི་དགོས་རེད། མཐའ་མེད་རེད་ཟེར་ཡོང་དུས་ག་རེ་འབྲི་དགོས་རེད་ད། ཡ་གི་གུ་ཡི་ས་ཡིས། འ་གི་གུ་ཨི་ས་ཨིས། འ་གི་གུ་ཨི་བྲིས་མ་དགོས་བྱས་ས་དེ་ནས་བྲིས་བཞག་རེད་བ། ད་ཁོ་ཚོས་སོ་ཡ་ཆོག་ཨ་ཅག་གིས། ད་དེ་ཚོ་ང་རང་རྩ་བ་སྐྱོར་དུས། ག་ང་གི་ཟེར། རྗེས་འཇུག་ག་དང་ང་སླེབས་དུས་ག་རེ་འབྲི་དགོས་རེད། ག་གི་གུ་གི་ས་གིས་འབྲི་དགོས་རེད་བ། རྗེས་འཇུག་ད་དང་བ་ས་སླེབས་དུས་ག་རེ་འབྲི་དགོས་རེད། རྗེས་འཇུག་ད་སླེབས་སོང་། རྗེས་འཇུག་བ་སླེབས་སོང་། འདི་ནི་བ་མི་འདུག་ས་སླེབས་སོང་། ག་རེ་འབྲི་དགོས་རེད། འོ་དེ་མ་བྲིས་ད། ཡ་དེ་ཤེས་རེད་ཤེས། འདི་ནི་སྟོང་པ་མི་བྲིས་ད། དེ་བྲིས་མ་དགོས། བྲིས་དེ་ཁོང་བྲིས་མ་དགོས། དང་པོ་འདི་ནི་མི་ཤར་བས་བྲིས་ད། འོ་ཡ། བློ་ཡུལ་ལས་འདས་པའི་དོན་དག་ཅིག་ཁྱེད་རང་ཡང་འདོད་དེ་འདོད་པ་ཁྲིད་བྱ་དེ། ད་ན་འ་གི་གུ་འི་དུ་འདུག་ཁ་ཚུར་བྲིས་ས་དེ་ན། འ་གི་གུ་འི་དུ་བྲིས་དང་ཁོ་རང་ནོར་རེད། མ་ཤེས་ན་ཁྱེད་རང་ཁོ་རེད། འདུག་སེ་བྲིས་རོ། འདོད་ཤར་རོ། ད་ནར་དུ་ན་དོན་དུ་འདུག་སེ་མ་སུ་བྲིས་ཡ་ཡོད་མ་རེད་ད། མཁྱེན་སོང་ཨ། དེ་དབྱངས་གསུམ་ཡོད། དབྱངས་བཞི་ཡོད་པའི་ནང་ནས་ན་རོ་འབྲུག་མོ་གི་གུ་གསུམ་དེ་ག་རེ། འདུག་སེ་སྐུ་སྐྱེ་བ་ནང་བཞིན་སྐྱེ་ཡ་ཡོད་མ་རེད་ད། སེམས་ནས་བཞག་མ་ཐུབ་དེ། ཡིན་ནའི་ཞབས་ཀྱུ་དེ་ག་རེ། ཡ་བཏགས་ཞབས་ཀྱུ་དེ་ཚོ་ཏོག་ཙམ་ཐུག་ནི་ལ་ཕྲད་ན་འགྲིག་གི་རེད། ཅིག་གོང་ལ་དང་། རྩ་ཏོ་རྒྱབ་ན་འགྲིག་གི་རེད། འོ་ཡ། ད་ཁྱོད་འབྲི་ལོང་མེད་པ་དེ་བློ་ཡུལ་ལས་འདས་པའི་དོན་དག་ཅིག་གའོ་ཅ་གུ་ཅི་ག་ཅིག་བྲིས་ན་འགྲིག་གི་རེད། ཅ་གུ་ཅི་ག་ཅིག་བྲིས། དངོས་གནས་ཁྱེད་ཅ་གུ་ཅི་ག་ཅིག་རེད་བ། ཁྱོད་ག་དུ་སྔོན་འཇུག་དེ་འ་སུ་བྲིས་རེད་ད། རེད་བ། རེད། སུམ་རྟགས་ཀྱི་མ་ཤེས་པའི་རྟགས་རེད་ད། སུམ་རྟགས། སུམ་རྟགས་དག་གསུམ་བོད་སྐད་འབྲི་སྟངས་དུ་མ་ཤེས་པའི་རྟགས་རེད་བ། ག་ད་བ་དང་ད་དྲག་དེ་ཅི་ཅི་ཅིའུ་ཅི་ན་ཅ་གུ་ཅི་ག་ཅིག་བྲིས་དགོས་རེད་བ། རྗེས་འཇུག་ག་ལས་འོ་དོན་ག་རེ་ཅ་གུ་ཅི་ག་ཅིག་བྲིས་དགོས་རེད་བ། འོ་དེ་རེད། སེམས་ནས་བཞག་མི་འདུག་བ། བཤད་བསྡད་དུས་ལད་ཟློས་བྱས་ཞེ་པོ་ཅིག་བྱེད་དཀའ་བྱེད་ཀྱི་འདུག་བ། གནད་དོན་བཞི། ད་ལྟ་བྲིས་དགོས་རེད། གནད་དོན་གཅིག་གནད་དོན་བཞི། ད་ལྟ་བྲིས་ཤག་ཁོ་འགྲིག་ཤག་དགེ་རྒན་ཆོས་བཟང་ལགས་ནི། ཆོས་བཟང་བྲིས་ཡིན་པས། ལགས་ནི། ཨ་ཕའི་དགེ་རྒན་ཡིན་ལ། ཨ་མའི་དགེ་རྒན་ཡང་ཡིན། འོ་བྲིས་པ་ཤག་འོ་ཡ། ད་ཁྱོད་ཚོས་བྲིས་མ་ཤེས་ཙང་ཡལ་ཤག་ད་ཁོ་ཚོས་བྲིས་མ་ཤེས་རེད་ཚོ་ཡལ་ཤག་ང་ཅི་མི་བྲིས་ས་ས། ང་ཅི་མི་བྲིས་ས་ས། ཁྱོད་མ་ཤེས་ཁྱོད་དེའི་ནང་དུ་ཨ། དེ་བྲིས་ཤག་དེ་ནང་དུ་ཨ། དེ་ནང་དུ་ཨ། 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 དེ་བྲིས་ཤག་འདི་ནང་དུ་ཨ། འདི་ནང་དུ་ཨ། ག་ཡ་བཏགས་གྱ་གི་གུ་གྱི་མ་ད། ཀ་ཡ་བཏགས་ཀྱ་གི་ད་བ་ས་ཀྱིས་རེད་བ། ག་ང་གི་ག་གི་གུ་གི་ས་གིས་རེད་བ། ཡ་ཤོག་འདི་ཤག་འདི་སུས་བྲིས་ལ་སོང་ནོ། བྲིས་ས་དོན། ད་དེ་དགོང་མོ་ལ་བྲིས་ཐུབ་ལ་མེད་ཤག་སྟེ་ནག་པོ་ཡོང་ནོ་དེ་ཚོ་གི་ད། དེ་ཚོ་མཐོང་དེ་ཨ། ད་ཆ་ཚང་དེ་ཐོག་ད། ད་བྱེད་སྒྲ་བྲིས་ཞིག་ད་བསམ་གཏོང་མ་ཐུབ་པ་ཅིག་འདི་བྲིས་ཡ་འདུག་ཨ། རྗེས་འཇུག་ན་མ་ར་ལ་ལས་འོ་དུ་ག་བྲིས་ལ་སོ། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ད་ཁྱེད་རང་ཚོ་བྲིས་ཐུབ་པ་མིན་ན་ད། ཅི་བྱེད། རྗེས་འཇུག་ད་བ་ས་ལས་འོ་དུ་ག་བྲིས་ལ་སོ། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཡ་ག་ལ་ཡ་ལ་སྐད་ཆེན་པོ་ཞུ་ཆོག་སོང་ན་འགྲོ་ནས། རྗེས་འཇུག་ང་དང་རྗེས་འཇུག་ག་དང་ང་ལས་འོ་དུ་ག་བྲིས་ལ་སོ། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ཁྱེད་རང་ཚོས་བྲིས་འདུག་མི་འདུག་ད། བྲིས་འདུག་ད་མ་ལ་འདི་ཚེ་འདི་ལྟ་ག་ཡོང་ནས་འབྲི་དགོས་པ་རེད། རྐུབ་བཀྱག་ཁོ་ལ་རྒྱ་རྩིས་བྱུག་ནས་འདུག་བཞག་ས་མ་རེད། ངས་ལངས་ནས་ལྟ་ག་ཤོག་ཟེར་ལབ་ཡོང་། ག་རེ་བྱས་འདི་རྒྱག་དགོས་པ་རེད། རྗེས་འཇུག་འ་དང་རྗེས་འཇུག་མེད་མཁན་དེ་ཚོ་ག་རེ། རྗེས་འཇུག་འ་དང་རྗེས་འཇུག་མེད་མཁན་དེ་ཚོ་ག་རེ་བྲིས་ལ་སོ། ག་རེ་བྲིས་ལ་སོ། ག་རེ་བྲིས་ལ་སོ། ཡ་གི་གུ་ཡི་ས་ཡིས་བྲིས་ན་འགྲིག་གི་རེད། ས་བྲིས་ན་འགྲིག་གི་རེད་ལབ་སོང་ཨ། ཁྱེད་རང་ཚོ་བྲིས་འདུག་ཨེ་ད། ད་ད་ལྟ་ཅུང་། འོ་དུ་སུ་བྱས་ནས་དེ་ལག་ལེན་ནང་ལ་བྲིས་ཐབས་བྱེད་དགོས་ད་ཁོ་ཚོ། སུམ་རྟགས་འབྲི་སྟངས་དེ་ཞོར་ལ་བསླབ་དེ་ད་ཁོ་ཚོ་དངོས་གནས་བྱས་ནས། ངའི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་འདི་དེ་ཚིག་གྲོགས་སུ་བཏང་ལབ་དགོས་རེད། སྒྲུང་གཞི་དེ་གི། ད་ཁྱོད་ཚོ་ད་ངས་ཁྱེད་ལ་སོ་དེ་སྐད་ཆ་ཞིག་སྐད་ཆ་ཞིག་ཨ་ཅག་ཤི་བས། ཨ་ཅག་ད་ཅི་དེ་མ་ཉོ་ལ། འོ་ཡ་དེ་ལྟ་རོགས་བྱེད་ད། སྨྱུ་གུ་དམར་པོ་ཅིག་ཁོས་ཤིག་ད་ཞ་ཉོ་དེ་དག་གི་ང་སྤྲད་ད། འོ་ཡ། ད་གིན་ད། རྩ་བ་ཅོ་ད། ཨ་དང་མཐའ་མེད་ག་རེ། སྐད་ཆི་ཟེར་ཡིན་ན། ཡི་དང་ཡི། འོ་ཡ། འདི་རྗེས་འཇུག་ན་ལས་སུ་ག་དྲུག་རེད། ཁྱི། ན་མ་ར་ལ་ཁྱི། སྦྱོར་ཀློག་བྱ་ད། ན་མ་ར་ལ་ཁྱི། སྦྱོར་ཀློག་བྱ་ད། ཀ་ཡ་བཏགས་ཀྱ་གི་གུ་ཀྱི་རེད། ག་ཡ་བཏགས་གྱ་གི་གུ་ཀྱི་ས་ཀྱིས་རེད། ཁ་ཡ་བཏགས་ཁྱ་ཡི་གུ་ཁྱི། འདི་ལྟ་ཤོག་ཨ། མཐའ་མེད་རྗེས་ལ་ག་དྲུག་རེད། མཐའ་མེད་རྗེས་ལ་ག་དྲུག་རེད། ས་ལ་ད་ཙི་ད་ང་ཉུང་བ་ལ། མཐའ་མེད་རྗེས་ལ་ག་དྲུག་རེད། མཐའ་མེད་རྗེས་ལ་ག་དྲུག་རེད། ཞེས་པས་ལབ་དགོས་རེད་བ། ལྷུང་སུ་ཡས་འབྲི་དགོས་རེད་བ། ག་ང་གི་རེད་བ། ད་པ་ག་རེ། ད་དང་པ་ཡི་རྗེས་ལ་ག་དྲུག་རེད། ག་ང་གི། འགྲིག་ཤག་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 འོ་ཡ། ད་དེ་དུས་སུ་བྲིས་དང་། ད་ཁྱོད་དུ་བྲིས་དང་ཤེས་མི་འདུག་འདི་ཆ་ཚང་གི་ད་ལྟ་ཟེར་དུས་འདི་ཆ་ཚང་འབྲི་དགོས་ར། ད་ལྟ་རྩོམ་པ་པོས་ག་འབྲི་དགོས་འདུག་རྩོམ་འབྲི་བཞིན་ཡོད་པ། ཚེ་རིང་གིས་མཐོང་འདུག་མི་གཞན་དག་ཡིན་ན་འདུག་ཟེར་བྲིས། སོ་སོ་ཡིན་ན་མཐོང་སོང་བྲིས། ཤེས་སོང་ཨ། འོ་ཡ། ད་ཁོ་ད་བྲིས་དེ་རེད་ད། འོ་ད་རང་རེད་དེ། སོ་སོ་ཡིན་ན། སོ་སོ་ཡིན་ན། ཚེ་རིང་བཀྲ་ཤིས་སོ་སོ་མ་རེད་བ། སོ་སོ་དེ་ག་རེ། བདག་ང་ཕྲན་གུས་པ་གུས་མོ་དེ་ཚོ་སོ་སོ་རེད་བ། སོ་སོ་མི་དང་པོ་དེ་རེད་བ། མི་དེ་ཚོ་མི་གསུམ་པ་རེད་བ། ཚེ་རིང་མི་གཞན་དག་རེད་བ། བཀྲ་ཤིས་མི་གཞན་དག་རེད་བ། མི་གསུམ་པ་དེ་རེད་ད། ལྷ་སྐྱིད། ཁོང་གིས་ཟེར་ཏེ་ཁོ་ཚོ་གི་མིང་ཚིག་དེ་ལ་ག་རེ། ཁོང་། ཁོང་གིས། ད་དེ་ཚོ་བྲིས་འོང་དུས་འདུག་ཟེར་ལ་རེད། ཤེས་སོང་ཨ། སོ་སོ་ཡིན་ན་སོང་ཟེར་བྲིས་ཡ་རེད། མཐོང་སོང་ཟེར་ཡ་རེད། ཐོས་སོང་བྲིས་ཡ་རེད། འོ་ཡ། ད་ཁྱེད་རང་ད་བྱིས་པ་ཅིག་ཙམ་དུ་བྲིས་བྲིས་ཚར་ས་ཡིན། ད་འདི་ཕར་སུབ་ད། ཞ་ཉོ་ཕར་སུབ་ད། ཡང་བསྐྱར། ནང་དེ་བཅུག་ཏུ་ཟེར་ཕར་སུབ་དེ་ཡང་བསྐྱར་འོ་དེ་བསམ་བཏང་དེ་བྲིས་ད། ད་བསམ་བཏང་ཡིན་པས། རྗེས་འཇུག་མཐའ་མེད་རེད་ཤག་ཡང་ཡང་རང་འཇགས་བཞག་བཞག་ཡིན་པས། ཕར་སུབ་ཡ་མེད། ནང་དེ་བཅུག་ཏུ་སོ། དེ་དེ་ཡིན་པས། ཨོ།